འོ་ལགས་སོ། ད་ང་ཚོ་ཁ་སང་གཟའ་པ་སངས་ཀྱི་ད་ཞུ་གི་འདི་འདས་འགྲོ་སོང་། ད་བཅོམ་ལྡན་འདས་ཀྱིས་བདེན་པ་བཞིའི་ཆོས་འཁོར་གསུངས་ཟེར། ད་རྩ་བ་བྱས་པས་ན་འདི་འདུག་ག་ག་རེ་ཟེར་བ་རེད་ཡ་གི། བདེན་པ་བཞི་ནི་སྟོན་མཛད་པ་ཟེར། ད་བདེན་པ་བཞི་སྟོན་མཛད་པ་གསུང་ཡ་གི། ད་བདེན་པ་བཞི་དེ་ཕར་ངོ་སྤྲོད་ག་འདྲ་སེ་གནང་བ་རེད་ལབ་ན། དང་པོ་སྡུག་བསྔལ་བདེན་པ་ཟེར་བརྗོད་རོ། སྡུག་བསྔལ་བདེན་པ་ངོ་སྤྲོད་གནང་ཞེས་པའི་རྩ་བ་དེ་འགྲོ། དེ་ནས་སྡུག་བསྔལ་བདེན་པ་དེ་རྩ་བ་དེ་ག་རེ་རེད། སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར་དུས་ད་སྡུག་བསྔལ་བདེན་པ་ངོ་སྤྲོད་གནང་ཞེས་པ། ད་སྡུག་བསྔལ་བདེན་པ་ཟེར་དུས་ག་ལ་ཉེ་བར་ལེན་པའི་ཕུང་པོ་དེ་རེད། ད་ང་རང་ཚོ་སེམས་ཅན་གྱི་བཅུད་སེམས་ཅན་གྱི་ད་བཅུད་ཀྱི་འཇིག་རྟེན་བརྗོད་རེད་བ། ད་བཅུད་ཀྱི་འཇིག་རྟེན་རེད་བ། ཉེ་བར་ལེན་པའི་ཕུང་པོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་བདེན་པ་རེད། སྡུག་བསྔལ་བདེན་པ་ཡིན་པ། སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར་དུས་ད། ལས་ཉོན་གྱི་ད་གཅིག་ནས་གཅིག་ཏུ་བརྒྱུད་པའི་གི་ད་གཅིག་ལས་ཉོན་གྱི་གཞན་དབང་ཅན། ལས་ཉོན་གྱི་འཁོར་བ་ཅན་གྱི་ཕུང་པོ་ཅིག་ཡིན་པའི་ཕྱིར་ཟེར། ལས་ཉོན་འཁོར་བ་ཅན་ཕུང་པོ་ཟེར་བ། དེ་ཡིན་དུས་ད་དེ་གི་རྒྱུ་དེ་ག་རེ་ཟེར་ན་ཀུན་འབྱུང་རེད་བ། ཀུན་འབྱུང་། ཀུན་འབྱུང་དེ་ལ་ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་གཉིས་བྱས། ད་ཉོན་མོངས་པའི་ཀུན་འབྱུང་དེ་ལ་གཙོ་བོ་དེ་ཆགས་སོགས་ཉོན་མོངས། ད་ཆགས་སོགས་གཉིས་བྱས་རེད་བ། ཆགས་པ་དང་ཞེ་སྡང་གཉིས། དེ་ཡི་རྩ་བ་མ་རིག་པ་བྱས། ད་དུག་གསུམ་དེ་བྱས་རེད་བ། ད་དུག་གསུམ་པོ་དེ་ག་ནས་ཡོང་དགོས་ལབ་ན། ད་དུག་གསུམ་དེ་ཡོད་རེད་བ། དུག་གསུམ་པོ་དེ་རྒྱུ་ལ་བརྟེན་ནས་སྐྱེ་གི་རེད་མ་རེད་ཟེར་ཆོག་རེད་བ། རྒྱུ་ལ་བརྟེན་ནས་སྐྱེ་གི་ཡོད་པ་ད་སྒྲུབ་བྱ་བ་དེ། རྒྱུ་མེད་ལས་སྐྱེ་བ་དགག་པ་དང་། དེ་རྒྱུ་མི་མཐུན་པ་ལས་སྐྱེ་བ་དགག་པ་ཟེར་བ་ད་ས་བཅད་འདྲ་བོ་གཉིས་བྱས་རེད་བ། དེ་ཡིན་དུས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་གྱི་མདོའི་ནང་ལོགས་ལ་ཡང་། དེ་ཡོད་པས་དེ་བྱུང་། དེ་སྐྱེས་པས་དེ་སྐྱེ། གང་མ་རིག་པའི་རྐྱེན་འདུ་བྱེད་ཟེར་གྱི་རྐྱེན་རྣམ་པ་གསུམ་ད་གཅིག་གི་ག་རེ་ཟེར་བ་རེད། རྐྱེན་རྣམ་པ་གསུམ་བཤད་ཀྱི་འདུག་འོ་ད་དེ་ཡིན་དུས་དེ་ཡོད་པས་དེ་བྱུང་ཟེར། གང་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་དུས་ག་ལ་ད་རིགས་འདྲ་ལས་སྐྱེས་པ་གསུངས་ཡོད། རིགས་འདྲ་ལ་རང་རང་གི་རིགས་འདྲ་སྔ་མ་ལས་རིགས་འདྲ་ཕྱི་མ་སྐྱེ་བ་ཅིག་གསུང་དགོས་རུང་རྒྱུ་མི་མཐུན་པ་ལ་བརྟེན་ནས་འབྲས་བུ་སྐྱེ་ཡ་མེད་པ་གསུངས་བཞག་པ་དེ་ད་ཁ་སང་རྩ་བ་དེ་རེད། སྡུག་བསྔལ་འཁོར་བ་ཅན་ཕུང་པོ། གོམས་ལས་འདོད་ཆགས་སོགས་གསལ་བ། གོམས་ལས་འདོད་ཆགས་སོགས་གསལ་བ་ཟེར་དུས་ག་ལ་ད་ཀུན་འབྱུང་ཉོན་མོངས་དེ་བྱས། ཀུན་འབྱུང་ཉོན་མོངས་དེ་ཆགས་སོགས་གཉིས་པོ་དེ་བྱས། ད་ཆགས་སོགས་གཉིས་པོ་དེ་སྔ་མ་སྔ་མ་རིགས་འདྲ་སྔ་མ་ལ་བརྟེན་ནས་བྱུང་ཡོད་པ་དེ་ད་ལྟ་ང་རང་ཚོ་ལ་ཡ་ཆགས་སོགས་ཟེར་ཡ་དེ་ངང་གིས་ཡོང་ཡ་ཅིག་མཐོང་ཡ་འདུག་བ། ངང་གིས། རེད་བ། གོམས་ལས་འདོད་ཆགས་སོགས་གསལ་བ། ད་ལྟ་ང་ཚོ་ཆགས་སྡང་བློ་དེ་དཔེ་དེ་རྐྱེན་ཆུང་ཙག་ཅིག་ཐུག་པ་ཡིན་ན་ཡང་ཆགས་སྡང་བློ་སྐྱེ་ཆོག་ཆོག་འདྲ་བོ་དེ་སྐྱེ་བ་མང་པོ་ཅིག་ལ་ཡ་གོམས་པའི་དབང་གིས་ཡོང་གི་རྟགས་དེ་བསྟན་གྱི་ཡོད་རེད་ཟེར་ར། དེ་གོམས་པ་ལ་བརྟེན་ནས་དེ་ནི་ང་རང་ཚོ་ད་ལྟའི་རྟེན་དེ་ལ་ཆ་བཞག་པ་ཡིན་ན་ཆགས་སོགས་དེ་གཞི་བྱས་ནས་དེ་ནས་ལས་དཀར་ནག་གཉིས་བསགས་བྱས་ན་འཁོར་བ་ལ་ཡང་འཁོར་བ་སྐྱེ་འགྲོ་ཡ་ཅིག་རེད་བ། སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར་གྱི་འཁོར་བ་ཕུང་པོ་ལྔ་པོ་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་ད་ལས་ཉོན་གྱི་སྐྱེ་བ་ལེན་པ་ལེན་གྱི་ཡོད་པའི་ཆ་ནས་ད་དེ་རེད་གསུང་གི་ཡོད་རེད། ད་དེ་ཡིན་དུས་ད་ཅིག་ག་རེ་ཟེར་བ། ཆགས་སོགས་ཉོན་མོངས་དེ་གོམས་པ་སྔོན་མ་སྔོན་དུ་སོང་བས་ད་ལྟ་ལས་སླ་པོ་ཆགས་འགྲོ་བ་ཡིན་དུས་ད་ད་ལྟ་ལ་ཡང་ཆགས་སོགས་ཉོན་མོངས་གཉིས་ཀྱི་གཉེན་པོ་མ་བསྒོམས་པ་ཡིན་ན་དེ་ནས་ཡང་ཆགས་སོགས་ཉོན་མོངས་གཉིས་དེ་གོམས་བྱས་ནས་ཡང་སྐྱེ་བ་བརྒྱུད་ནས་ཆགས་སོགས་ཉོན་མོངས་ཀྱི་གཞན་དབང་དུ་འགྲོ་ཡ་རེད་བ། དེ་འདྲ་ཡིན་ཙང་ད་ད་ལྟ་དེ་གི་ད་དེ། གོམས་ལས་འདོད་ཆགས་སོགས་གསལ་བ་དེའི་ཤུགས་དེ་ལ་ཡང་ཕལ་ཆེར་ལམ་བདེན་སྐད་ཆ་བཤད་ན་འགྲིག་གི་ཡོད་ས་རེད། ལམ་བདེན་ལམ་གྱི་བདེན་པ། ད་ཆགས་སོགས་ཉོན་མོངས་གཉིས་ཀྱི་རྩ་བ་དེ་ག་རེ་རེད་ཟེར་ན། ཆགས་སོགས་ཟེར་དུས་ག་ལ་ཆགས་པ་དང་ཞེ་སྡང་གཉིས་བྱས། དེའི་རྩ་བ་ག་རེ་ཟེར་ན་མ་རིག་པ་བྱས། མ་རིག་པའི་གཉེན་པོ་བདག་མེད་པའི་རྟོགས་པའི་བློ་དེ་མ་གོམས་པ་ཡིན་ན་དེ་ནི་ཆགས་སོགས་ཉོན་མོངས་དེ་ཚོ་རྦད་དེ་ལས་སླ་པོ་ཅིག་གི་ག་རེ་ཟེར་བ་རེད། རྐྱེན་ཆུང་ཙག་ནས་བྱས་ནས་ཡང་ཆགས་སོགས་ཉོན་མོངས་སྐྱེ་ཐུབ་ཡག་གི་ལས་སླ་པོ་ཆགས་འགྲོ་ཡ་ཅིག་ཡོང་གི་རེད། དེ་ཡིན་ན་དེའི་དབང་གིས་ལས་བསགས་འགྲོ། དེ་ཡོང་ནས་སྡུག་བསྔལ་འཁོར་བ་ཅན་ཕུང་པོ་ཡོང་གི་རེད། ད་ཆགས་སོགས་ཉོན་མོངས་གཉིས་དེ་རིགས་འདྲ་སྔོན་མ་རིགས་འདྲ་སྔ་མ་ལས་སྔོན་དུ་གསལ་བ། རིགས་འདྲ་སྔ་མ་ལས་སྔོན་དུ་ད་འབྱུང་གི་ཡོད་པ་དེ་གསུངས་བཞག་པའི་རྩ་བ་དེ་རེད། ད་དེ་རིང་དེ་རྒྱུ་མེད་ལས་སྐྱེ་བ་དགག་པ་ཟེར་རྩ་བ། ད་དེ་རིང་གི་རྩ་བ་དེ་དེ་རེད། རྒྱུ་མེད་ལས་སྐྱེ་བ་དགག་པ། ད་རྩ་བ་འགོ་བཙུགས་པས་ན་དེ་རེད་བ། མཐོང་བྱས་འདོད་རྒྱལ་ཉིད་མིན་ཏེ། རྒྱུ་མེད་སྐྱེ་བ་འགལ་ཕྱིར་རོ་ཟེར། ད་མཐོང་བྱས་ཟེར་དེ་སྔར་གྱི་ཁ་སང་གི་རྩ་བ་དེ་ནི་མ་ཤེས་ཀྱི་ཡོད་རེད་བ། ཆགས་སོགས་ཉོན་མོངས་གཉིས་པོ་དེ་ཟེར་བ། རིགས་འདྲ་སྔ་མ་ལས་སྔོན་དུ་སོང་བ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། ད་ལྟ་ང་ཚོ་གསལ་པོ་གསལ་པོ་ཆགས་འགྲོ་ཡ་ཅིག་མཐོང་གི་འདུག་བ། ང་ཚོ་མཐོང་ཡ་འདུག་བ། ཆགས་པ་སྐྱེ་ཡ་དངོས་སུ་མཐོང་ཡ་འདུག་ཞེ་སྡང་སྐྱེ་བ་དངོས་སུ་མཐོང་ཡ་འདུག་རེད་བ། དེ་ཡང་མཐོང་གི་འདུག་བ། མཐོང་ཡ་དེ་རིགས་འདྲ་སྔ་མ་སྔོན་དུ་སོང་བའི་རྟགས་བསྟན་གྱི་ཡོད་རེད་ཟེར་གཅིག་བྱས་རེད་བ། ད་དེའི་གཞུག་གུ་ལ་ཆགས་སོགས་ཉོན་མོངས་དེ་རྒྱུ་མེད་ལས་སྐྱེ་བ་ཡོད་མ་རེད་ཟེར། ཆགས་སོགས་ཉོན་མོངས་གཉིས་པོ་དེ་རྒྱུ་མེད་ལས་སྐྱེ་བ་ཡོད་མ་རེད་གསུང་ཡ་དེ་དེ་རེད། འདོད་རྒྱལ་ཉིད་མིན་ཏེ། རྒྱུ་མེད་སྐྱེ་བ་དགག་ཕྱིར་རོ། ད་འདོད་རྒྱལ་ཉིད་མིན་ཏེ་ཟེར་དུས་ག་ལ་ཆགས་སོགས་ཉོན་མོངས་གཉིས་པོ་དེ་གཅིག་ག་རེ་ཟེར་དགོས་རེད། གཅིག་གིས་སུ་ལ་ལྟོས་པ་མེད་པ་ཁོ་རང་གཅིག་གིས་ཆགས་སོགས་ཉོན་མོངས་ངང་གིས་སྐྱེ་བསྡད་པ་དེ་རྩ་ནས་མ་རེད། རྒྱུ་ལ་བརྟེན་ནས་སྐྱེ་གི་ཡོད་རེད། དེ་གི་རྒྱུ་དེ་ག་རེ་རེད་ཟེར་ན་མ་རིག་པ་རེད། མ་རིག་པ་དེ་ག་རེ་རེད་ཟེར་ན་ད་ལྟ་སྐབས་སུ་བབ་པ་མ་རིག་པ་ཟེར་དེ་མི་ཤེས་པའི་བློ་དེ་བཞག་གི་ཡོད་རེད་བ། ད་ལྟ་དེ་ཚད་མ་རྣམ་འགྲེལ་གྱི་གཞུང་དེ་བྱས་པས་ན་ད་མདོ་སེམས་གཉིས་ཀྱི་ལུགས་རེད་བ། མདོ་སེམས་གཉིས་ཀྱི་ལུགས་ལ་བྱས་པས་ན་མ་རིག་པ་ལབ་དུས་ག་ལ། མདོ་སྡེ་པའི་ལུགས་ལ་བྱས་པས་ན་རིག་པ་ཡེ་ཤེས་འགལ་ཟླ་མི་མཐུན་ཕྱོགས་བཞག་ཡོད་རེད། སེམས་ཙམ་པའི་ལུགས་བྱས་པས་ན་མ་རིག་པ་ཟེར་དུས་མི་ཤེས་པའི་བློ་དེ་རེད་བ། ད་དེ་ཡིན་དུས་ད་ལྟ་གཏི་མུག་ཟེར་དུས་ག་ལ་བདེན་པར་འཛིན་པའི་ད་ག་རེ་ཟེར་བ་དེ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་དེ་བཞག་ཡོད་རེད་བ། ད་དེའི་དབང་གིས་དེ་ལ་ལྟོས་ནས་ཆགས་སོགས་ཉོན་མོངས་སྐྱེ་བ་མ་འདོད་པས། ད་ཆགས་སོགས་ཉོན་མོངས་རྒྱུན་ལ་ལྟོས་པ་མེད་པས་བྱུང་བ་ཅིག་མ་རེད། འདོད་རྒྱལ་མ་ཡིན་ཟེར་དེ་རེད། འདོད་རྒྱལ་མ་ཡིན། དེ་ཡིན་ན་འདོད་རྒྱལ་ལས་བྱུང་བ་ཡིན་པ་ཡིན་ན་རྒྱུ་མེད་ལས་སྐྱེ་དགོས་རེད། རྒྱུ་མེད་ལས་སྐྱེ་བ་འགལ་བའི་ཕྱིར། རེད་བ། དེ་ཡིན་དུས་སངས་རྒྱས་ཀྱི་མདོའི་ནང་ལོགས་ལ་དེ་ཡོད་པས་དེ་འབྱུང་གསུང་ཡག་གི་ག་རེ་གསུང་དགོས་ཟེར་ན། རྒྱུ་དེ་ཡོད་ཙང་འབྲས་བུ་དེ་ཡོད་རེད། རྒྱུ་མེད་ན་འབྲས་བུ་ཡོད་མ་རེད་གསུང་དགོས་རེད་བ། དེ་ཡིན་དུས་ད་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་གསུང་ཡོང་དུས་རྒྱུ་དེ། ཨ་ལས་དང་པོ་དེ་བདེན་བཞིའི་ཆོས་འཁོར་མར་ངོ་སྤྲོད་གནང་ཡོང་དུས་ག་ལ་འབྲས་བུ་ངོ་སྤྲོད་གནང་གི་འདུག་བ། འབྲས་བུ་དེ་ཕར་ངོ་ཡག་པོ་ཤེས་པ་བྱས་རེད་བ། འབྲས་བུ་དེ་ཡག་པོ་ཅིག་ངོ་འཕྲོད་ནས་དེ་ནས་འབྲས་བུ་དེ་རྒྱུ་ལ་བརྟེན་ནས་སྐྱེ་གི་རེད་ད་ཟེར། རྒྱུ་ཡོད་ཙང་འབྲས་བུ་དེ་སྐྱེ་བ་རེད་ཟེར་ངོ་སྤྲོད་གནང་གི་ཡོད་རེད་བ། ད་དེ་རྒྱུ་དེ་སྤངས་ན་མ་གཏོགས་འབྲས་བུ་དེ་སྤང་ཐུབ་ཡ་ཡོད་མ་རེད་ཟེར། རྒྱུ་ངོ་སྤྲོད་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ད་རྒྱུ་དེ་ཡོད་པ་ཡིན་ཙང་འབྲས་བུ་དེ་སྐྱེ་གི་ཡོད་རེད། རྒྱུ་དེ་ག་རེ་རེད། ཆགས་སྡང་ཉོན་མོངས་གཉིས་རེད། དེའི་རྩ་བ་ག་རེ་རེད། མ་རིག་པ་དེ་རེད། རེད་བ། ད་དེ་རྒྱུ་མེད་ལས་སྐྱེ་བ་དགག་པ་དེ་རྩ་བ་ཚིགས་བཅད་དེ་རེད། རེད་བ། འདོད་རྒྱལ་ཉིད་མིན་ཏེ་རྒྱུ་ལས་སྐྱེ་བ། རྒྱུ་མེད་སྐྱེ་བ་འགལ་ཕྱིར་རོ་ཟེར། རྒྱུ་མེད་པས་ན་སྐྱེ་བ་འགལ་བའི་ཕྱིར་ཟེར་བ། རྒྱུ་མེད་པ་ལ་སྐྱེ་གི་ཡོད་ན་ད་འགྲིག་ཡོད་མ་རེད་བ། ང་ཚོ་ནམ་རྒྱུན་ད་སངས་རྒྱས་ཀྱི་མདུན་ན་སངས་རྒྱས་ཀྱི་གཞུང་ན་བཤད་ན་རྒྱུ་ལས་སྐྱེ་དགོས་ཀྱི་ཡོད་རེད། རྒྱུ་དེ་ཡང་མི་རྟག་པ་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་རེད་ཟེར་ལ་རེད་བ། དེ་ནས་ཕྱི་རོལ་དབང་ཕྱུག་རྗེས་འབྲང་ལ་སོགས་པ་དེ་ཚོ་ད་ཕྱི་རོལ་པ་དེ་དབང་ཕྱུག་རྟག་པ་རེད། རྟག་པ་རང་བྱུང་གི་སྐྱེས་བུ་རེད། དེ་ལ་བརྟེན་ནས་སྐྱེ་གི་རེད་ཟེར་དུས་རྟག་པའི་རྒྱུ་ཅིག་ལ་བརྟེན་ནས་འབྲས་བུ་སྐྱེ་བ་ཁས་ལེན་གྱི་ཡོད་རེད་བ། དེ་བཀག་ཚར་སོང་བ། ཡ་གི་མགོ་ལ་ཡ། རྒྱུ་རྟག་པ་ལ་བརྟེན་ནས་འབྲས་བུ་སྐྱེ་ཡ་ཡོད་མ་རེད་ཟེར་བཀག་ཚར་སོང་བ། འོ་ད་དེའི་རྩ་བ་དེ་དེ་རེད། ད་དེ་ལྟའི་དེ་ཞུ་བ་དེ་ལ་ཡང་ཆགས་སོགས་ཉོན་མོངས་གཉིས་པོ་དེ་ཟེར་བ། ད་ཅིག་གི་རྒྱུ་མ་རིག་པ་བདེན་འཛིན། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་བདག་འཛིན་མ་རིག་པ་མ་རེད། ཆགས་སོགས་ཉོན་མོངས་དེ་སྐྱེ་ཡག་གི་རྒྱུ་དེ་ང་རང་ཚོ་རྒྱུད་ལ་ཡོད་དེ་ཡང་ནད་ཡོད་རེད་བ། ནད་དེ་རླུང་ཡོད་རེད། བད་ཀན་ཡོད་རེད། མཁྲིས་པ་ཡོད་རེད་བ། རླུང་མཁྲིས་བད་ཀན་གསུམ་ཟེར་གི་འདུག་ང་ཚོ་ནམ་རྒྱུན་རླུང་མཁྲིས་བད་ཀན་གསུམ་གྱིས་ད་ན་ཚ་བཟོ་གི་ཡོད་རེད་བ། ང་ཚོ་མང་ཆེ་ལུས་ཀྱི་ན་ཚ་གང་ག་ལོ་དེ་གསུམ་འདུས་པ་ལ་དེ་གསུམ་གྱི་རྐྱེན་བྱས་ནས་ན་ཚ་བཟོ་གི་ཡོད་ཟེར་བ། ང་ཚོ་རླུང་མཁྲིས་བད་ཀན་གསུམ། ད་རླུང་མཁྲིས་བད་ཀན་གསུམ་ལ་བརྟེན་ནས་དེ་ནས་ཆགས་སོགས་ཉོན་མོངས་གཉིས་དེ་སྐྱེ་གི་རེད་ཟེར་བ། ཆགས་སོགས་ཉོན་མོངས་ད་ཆགས་པ་བྱས་ཞེ་སྡང་བྱས་གཏི་མུག་དེ་ཚོ་སྐྱེ་གི་རེད་ཟེར་ལབ་པས་ན་ད་དེ་དགག་ཡག་དེ་གཞུང་དེ་དེ་རེད། རྩ་བ་དེ། འཁྲུལ་ཕྱིར་ཟེར། རླུང་སོགས་ཆོས་མ་ཡིན། གལ་ཏེ་རང་བཞིན་འདྲེས་པའི་ཕྱིར་ཟེར། ད་ཚིགས་བཅད་གཅིག་བཟོ་བས་ན་དེ་རེད། འཁྲུལ་ཕྱིར་རླུང་སོགས་ཉིད་མ་ཡིན་ཟེར་གི་ག་རེ་གསུང་གི་རེད་ཟེར་ན། ང་ཚོ་ད་གཞན་གྱི་གསུང་སྟངས་གཞན་ལུགས་ཀྱི་གསུང་སྟངས་བྱས་པས་ན། བད་ཀན་ལ་བརྟེན་ནས་འདོད་ཆགས། རེད་བ། མཁྲིས་པ་ལ་བརྟེན་ནས་ཞེ་སྡང་། རླུང་ལ་བརྟེན་ནས་གཏི་མུག་སྐྱེ་གི་རེད་ཟེར་ལབ་པས་ན་ད་དེ་ཁྱབ་པ་ངེས་ཀྱི་མ་རེད། ཁྱབ་པ་ངེས་ཀྱི་མ་རེད། རླུང་བད་ཀན་ཡོད་ན་འདོད་ཆགས་སྐྱེ་བས་འདོད་ཆགས་ཡོད་པས་འདོད་ཆགས་སྐྱེ་བས་ཁྱབ་པ་ཆགས་ཀྱི་མ་རེད། འོ་ད་མཁྲིས་པ་ཡོད་ན་ཞེ་སྡང་རྒྱས་པའི་གི་ཁྱབ་པ་ཡོད་མ་རེད། གཏི་མུག་ཡོད་ན་ག་རེ་ཟེར། རླུང་ཡོད་ན་གཏི་མུག་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་བ། རེད་བ་ཡ། རླུང་ཡོད་ན་གཏི་མུག་ཡོད་པའི་ཁྱབ་པ་ཡོད་མ་རེད། ད་གཏི་མུག་ཟེར་དུས་ཅི་ད་ང་ཚོ་མི་ཤེས་པའི་བློ་དེ་བཞག་གི་ཡོད་རེད་བ། ཡིན་ན་ཡང་ད་ཁྱབ་པ་ཡོད་མ་རེད། དེ་ཁྱབ་པ་མ་ངེས་པའི་ཕྱིར་འཁྲུལ་ཕྱིར་ཟེར་དུས་ག་ལ་ཁྱབ་པ་ལ་འཁྲུལ་བའི་ཕྱིར་ཁྱབ་པ་མ་འཁྲུལ་བའི་ཕྱིར་ཟེར་གྱི་རེད་བ། གང་ཡིན་ཟེར་ན་ཁྱབ་པ་མ་འཁྲུལ་བའི་རྒྱུ་མཚན་ག་རེ་རེད་ཟེར་ན། བད་ཀན་ཡོད་པ་ཡིན་ན་ཡང་འདོད་ཆགས་ཆུང་ཆུང་ཅན་དེ་འདྲ་ཡོང་གི་ཡོད་རེད། འདོད་ཆགས་ཆུང་ཆུང་ཞེ་སྡང་སྐྱེས་པ་དེ་འདྲ་ཡོང་གི་ཡོད་རེད། ཁྱབ་པ་ཡོད་པ་ཡིན་ན་བད་ཀན་ལ་བརྟེན་ནས་འདོད་ཆགས་ཅིག་ཡོང་དགོས་ཀྱི་ཡོད་རེད། མཁྲིས་པ་ལ་བརྟེན་ནས་ཞེ་སྡང་རྒྱས་པ་ཅིག་ཡོང་དགོས་པ་དེ་རེད་མི་འདུག་བད་ཀན་གྱི་ན་ཚ་ཡོད་དེ་ཉིད་འདོད་ཆགས་ཆུང་ཆུང་ཞེ་སྡང་ཆེན་པོ་ཅིག་ཡོད་རེད། བྱས་ཙང་ཁྱབ་པ་མེད་པའི་ཕྱིར་ཟེར་དེ་གསུང་གི་ཡོད་རེད་བ། ད་རྩ་བ་དེ་རེད། ཁ་ཅིག་གི་འདོད་པ་དེ་རེད། ད་ཁ་ཅིག་གི་འདོད་པ་ཟེར་ན་མེད། ད་གཞན་གྱི་འདོད་པ་འགོད་ཡོང་དུས་ག་ལ། གཞན་གྱི་ཐལ་བ་འགོད། ད་ང་ཚོ་གཞན་ལུགས་དགག་པ་ཟེར་དུས་གཞན་ལུགས་དགག་པ་ལ་གཞན་གྱི་འདོད་པ་བཀོད་དགོས་ཀྱི་ཡོད་རེད། གཞན་གྱི་འདོད་པ་བཀོད་ཡོང་དུས་ག་ལ་དེ་རེད། བད་ཀན་རླུང་མཁྲིས་པ། དེ་གསུམ་ལ་བརྟེན་ནས་ཆགས་སོགས་གཏི་མུག་གསུམ་པོ་དེ། ཆགས་སོགས་ཉོན་མོངས་གསུམ་པོ་དེ་རྒྱས་ཀྱི་རེད་ཟེར་ལབ་ཡོང་དུས་དེ་ཁྱབ་པ་མ་ངེས་པའི་ཕྱིར། ད་དེ་ཡང་དེ་ལ་ཡང་བསམ་ཚུལ་གཞན་པ་ཅིག་ལ་ཡང་། བད་ཀན་གྱི་ཅེས་ག་རེ་ཟེར་ར། བད་ཀན་ལ་ཡང་ཞེ་སྡང་གི་རྒྱུ་མཁྲིས་པ་གཉིས་འདྲེས་པ་ལ་བརྟེན་ནས་དེ་ནས་ཞེ་སྡང་འཕེལ་བ་ཡིན་པས། དེ་ནས་ཞེ་སྡང་འཕེལ་བའི་སྐྱོན་ཡོད་མ་རེད་ཟེར་ལབ་ཡ་ཅིག་དེ་གོང་ལ་ཡང་ཞེ་སྡང་བད་ཀན་གྱི་འདོད་ཆགས་ཆུང་ཆུང་ཞེ་སྡང་སྐྱེས་པ་དེ་འདྲ་ཡོང་གི་འདུག་ཟེར་ལབ་ཡོང་དུས་ག་ལ་ད་དེ་ལ་ཡང་སྐྱོན་མེད་ཀྱི་ ཚུར་ལན་རྒྱག་ཡོང་དུས་སྐྱེ་བ་མེད་པ་ཚུར་བཤད་ཡོང་དུས་ག་ལ་ད་འདི་ལ་ཡང་ད་བད་ཀན་གྱི་འདོད་ཆགས་ཀྱི་རྒྱུ་བྱས། ཡིན་ན་ཡང་བད་ཀན་དེ་ལ་ཡང་ཞེ་སྡང་གི་རྒྱུ་མཁྲིས་པ་འདྲེས་འགྲོ་དུས་དེ་ནི་ཞེ་སྡང་རྒྱས་པ་རེད་མ་གཏོགས་མཁྲིས་པ་མ་འདྲེས་པ་ཡིན་ན་བད་ཀན་རྐྱང་པ་གིས་ཞེ་སྡང་རྒྱས་པ་ཅིག་ཡོད་མ་རེད་ལབ་ཡིན་ན་ད་དེ་ལ་དེ་གསུངས་ཡོད་རེད། དེ་འདྲ་ཅིག་ལབ་ཡོད་ཟེར་བ། བད་ཀན་རྐྱང་པ་གིས་ཞེ་སྡང་རྒྱས་པ་ཆགས་ཀྱི་མ་རེད། བད་ཀན་དང་མཉམ་དུ་ལ་ཡང་ཞེ་སྡང་གི་རྒྱུ་མཁྲིས་པ་འདྲེས་པ་ཡིན་ཙང་དེ་ནི་ཞེ་སྡང་འཕེལ་བ་རེད། དེ་འདྲ་ཡིན་ཙང་ཞེ་སྡང་གི་ག་རེ་ཟེར་རྒྱུ་མཁྲིས་པ་དང་། འདོད་ཆགས་ཀྱི་རྒྱུ་བད་ཀན་དང་། གཏི་མུག་གི་རྒྱུ་རླུང་བསྐུལ་བས་ན་ཁྱབ་པ་མ་གྲུབ་པའི་གི་ཁྱབ་པ་ལ་འཁྲུལ་གྱི་མ་རེད། ཁྱབ་པ་ངེས་ཀྱི་རེད་ལབ་ཡོང་དུས་ད་དེ་ལ་ལབ་ཡོད་ན། ད་དེ་ཡི་ཆོས་གཞན་ཡང་ས། དེ་ལས་གཞན་ཡང་ཅིས་མ་མཐོང་ས། ད་ག་རེ་གསུངས་ཡོད་ན། ད་དེ་ང་རང་བསམ་ཚུལ་རེད། ད་དེ་ཡིན་དུས་གཞན་དེ་ལས་ཆོས་ཟེར་དུས་ག་ལ། ད་མཁྲིས་པ་ཟེར་དེ་གི་ཞེ་སྡང་གི་རྒྱུ་བཞག་གི་འདུག་བ། ད་མཁྲིས་པ་གི་མཁྲིས་པ་རྒྱས་པ་ལ་བརྟེན་ནས་ཞེ་སྡང་རྒྱས་པ་དེ་ལས་གཞན་ཆོས་གཞན་མཐོང་ཡ་ཡོད་རེད་ཡོད་མ་རེད་ཟེར་ལབ་པས་ན་ཆོས་གཞན་མཐོང་ཡ་ཡོད་རེད། རེད་བ། ནང་གི་ད་ནང་གི་མཁྲིས་པ། མཁྲིས་པ་རྒྱས་པའི་སྟོབས་ཀྱིས་ནང་གི་ཞེ་སྡང་རྒྱས། དེ་ནས་ཕྱི་གི་ལུས་ཀྱི་ཆ་ནས་གང་འདྲ་ཅིག་ཡོང་བ་ལབ་ན་ལུས་དེ་གཞན་ག་རེ་མཐོང་ཡ་ཡོད་ལབ་ན་ལུས་དེ་ཡང་སྲབ་པོ་ཆགས་འགྲོ་ཡ་རེད་བ། ང་ཚོའི་མཁྲིས་པ་གིས་གཟུགས་པོ་སྲབ་པོ་ཆགས་ཀྱི་རེད་ཟེར་གི་འདུག་བ། གཟུགས་པོ་སྲབ་པོ་ཆགས་རེད་བ། དཔེར་ན་ལུས་ཆ་ཤས་གང་ག་ལོ་སྲབ་པོ་ཆགས་འགྲོ་ཡ་ཅིག་རེད་བ། སྲབ་མོ་ཡིན་ཟེར་སྲབ་མོ་ཡིན་ཤེས་ནས་སྲབ་པོ་ཆགས་འགྲོ་ཡ་དེ་འདུག་བ། མཁྲིས་པ་རྒྱས་འགྲོ་ན། མཁྲིས་པ་རྒྱས་པས་ན་སེན་མོ་སོགས་ད་དེ་ཚོ་གང་ག་ཅིག་གི་གདོང་པ་དེ་ནས་མིག་དེ་ཚོ་གང་ག་ལོ་སྲབ་པོ་ཆགས་འགྲོ་ཡ་འདུག་བ། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད་མ་གི། བསྡུས་གྲྭའི་ནང་ལོགས་ལ་ག་རེ་བཤད་པ་ལབ་ན། དུང་སེར་པོ་རྣ་བའི་དབང་ཤེད་ཟེར་སྦྱོར་ར། ད་མཁྲིས་ཤས་ཆེ་བའི་དབང་གིས་མིག་དབང་ཡང་ད་སེར་པོ་ཆགས། དེ་འདྲའི་དབང་གིས། དེ་ནས་དུང་ཟེར་དུས་ང་ཚོ་དུང་དཀར་སྦྱོར་ར། དུང་དཀར། དུང་དཀར་སྤྱིར་བཏང་ཁ་དོག་དཀར་པོ་རེད་བ། དུང་དཀར་ཁ་དོག་དཀར་པོ་རེད་བྱས་ན་ཡང་། མཁྲིས་ཤས་ཀྱི་ཅན་གྱི་གང་ཟག་གིས་ད་དུང་དཀར་ལ་ལྟ་བ་དེའི་ཚེ་ན་དུང་དཀར་དེ་སེར་པོ་སྣང་གི་ཡོད་རེད་བ། འོ་ད་དེ་ཡིན་དུས་ད་གང་ལྟར། མཁྲིས་པའི་རྒྱས་པའི་གི་ཤུགས་ཀྱིས་མཁྲིས་པ་རྒྱས་པའི་དབང་གིས་ནང་གི་ཞེ་སྡང་རྒྱས་པ་ལས་གཞན་པ་ག་རེ་སྣང་གི་རེད་ལབ་ན་ཅི་མཐོང་ག་རེ་མཐོང་གི་ལབ་ན་ཤ་སེར་པོ་བྱེད་པ་ལ་སོགས་པ་དེ་འདྲའི་མཐོང་ཡ་ཅིག་ཡོད་རེད། ད་དེ་འདྲའི་ཡོང་ས་རེད། བྱས་ཙང་ཞེ་སྡང་གི་མཁྲིས་པ་གི་ཞེ་སྡང་གཅིག་པོ་རྒྱས་པ་རེད་མི་འདུག་བ་ཟེར་བ། ཞེ་སྡང་ད་དེ་གསུངས་ཡོད་ས་རེད། མཁྲིས་པ་གི་ཞེ་སྡང་རྒྱས་པ། ཞེ་སྡང་གཅིག་པོ་རྒྱས་པ་རེད་མི་འདུག་བ། ཞེ་སྡང་ལས་ལོགས་སུའང་མཁྲིས་པ་རྒྱས་པའི་དབང་གིས་ཆོས་གཞན་མཐོང་ཡ་དེ་འདྲ་འདུག་བ་ཟེར་དུས་ག་རེ་ཟེར་ན་ཤ་སེར་པོ་ཟེར་ཤ་སེར་པོ་བྱེད་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད། གང་ཡིན་ཟེར་ན་མཁྲིས་པ་མཁྲིས་པའི་གི་རྒྱུ་ད་རྒྱུ་མཁྲིས་པ་མ་ལུས་པ་ཚང་བའི་ཕྱིར་ད། མཁྲིས་པའི་རྒྱུ་དེ་ཚང་བའི་ཕྱིར། རེད་བ། དེ་འདྲའི་གི་ལུས་སེར་པོ་ཆགས་ཡ་གི་མཁྲིས་པ་དེ་ཚང་བའི་ཕྱིར་ཟེར་དགོས་ཟེར། ད་དེ་གིས་ག་རེ་གསུང་དགོས་ལབ་ན་དོན་དག་རྡོག་རྡོག་དེ་མཁྲིས་པ་གི་མཁྲིས་པ་རྒྱས་པའི་དབང་གིས་ནང་གི་ཞེ་སྡང་རྒྱས་པ་གཅིག་པོ་མ་ཡིན་པ་དེ་ལས་གཞན་པ་ཞེ་སྡང་ལས་ལོགས་སུ་ཆོས་གཞན་མཐོང་ཡ་དེ་འདྲའི་རྒྱས་པ་དེ་འདྲ་ཡོང་གི་ཡོད་རེད་ཟེར་གྱི་དེ་གསུང་དགོས་རེད་རོ། ད་དེ་ནས་དེ་གཞུག་གུ་དེ་ལ་ཡ་མཁྲིས་པ་གིས་དུག་གསུམ་སྐྱེ་གི་རེད་ཟེར་རོ། མཁྲིས་པ་གིས་དུག་གསུམ་སྐྱེས་པ་ནང་བཞིན་རླུང་གིས་ཡང་དུག་གསུམ་སྐྱེ་གི་རེད། བད་ཀན་གྱིས་ཡང་དུག་གསུམ་སྐྱེ་གི་རེད་ལབ་པས་ན་ད་དེ་ལ་ཡ་དགག་པ་རྒྱོབ་པ། ད་མཁྲིས་པ་གིས་དུག་གསུམ་གྱི་རྒྱུ་བཞག་པ་ཡིན་ན། དུག་གསུམ་གྱི་དུག་གསུམ་ད་ཀུན་གྱི་རྒྱུ་བཞག་པ་ཡིན་ན་ཨ་ནི་རླུང་ཡང་བཞག་དགོས་རེད། བད་ཀན་ཡང་བཞག་དགོས་རེད། དེ་འདྲའི་བཞག་པ་ཡིན་ན་དུག་གསུམ་ཆ་སྙོམས་པའི་ཅིག་ག་རེ་བ་ད་ནད་ཆ་སྙོམས་པ་ཟེར་དུས་ང་ཚོ་འདི་ངོ་རོ་མཁྲིས་པ་རླུང་བད་ཀན་ཆ་སྙོམས་པའི་གི་སྐབས་ལ་སྐྱེས་བུ་ཐམས་ཅད། སྐྱེས་བུ་ཐམས་ཅད་རེད་བ། ད་ག་འདྲ་ཞིག་བཞག་པ་རེད་ཟེར་ན་མཁྲིས་པ་གིས་དུག་གསུམ་སྐྱེད། བད་ཀན་གྱིས་དུག་གསུམ་སྐྱེད། རླུང་གིས་དུག་གསུམ་སྐྱེད་པ་ཞིག་བཞག་པ་ཡིན་ན་སྐྱེད་པའི་རྒྱུ་རེད་ཟེར། དངོས་རྒྱུ་རེད་ཟེར་ཅིག་དངོས་སུ་སྐྱེད་པ་ཞིག་བཞག་པ་ཡིན་ན་དངོས་ཀྱི་རྒྱུ་བཞག་པ་ཡིན་ན་ད་ཡིན་ན། དེ་འདྲ་བའི་ནད་གསུམ་ཆ་སྙོམས་པའི་སྐབས་སུ་ཆ་སྙོམས་པའི་ཚེ་ཟེར་བ། ནད་གསུམ་ཆ་སྙོམས་པའི་སྐབས་སུ་སྐྱེས་བུ་ཐམས་ཅད་ཡང་། ད་སྐྱེས་བུ་ནད་གསུམ་སྦྱོར་བ་ཆ་སྙོམས་པ། དཔེར་ན་ང་རང་ཚོ་མི་གང་ཟག་བྱེ་བྲག་པ་ཅིག་ལ་ཡ། བྱེ་བྲག་པ་ཁ་ཁ་ད་མི་གསུམ་འདྲ་པོ་ཅིག་བཞག་ཅིག་ད་རེད་བ། མི་གསུམ་འདྲ་པོ་བཞག་ན་གསུམ་ཆར་ལོ་ནད་དེ་ཆ་སྙོམས་པ་ཅིག་ཡོད་ན་རེད་བ། ནད་དེ་ཆ་སྙོམས་པ་ཅིག་ཡོད་ན་མི་དེ་ལ་མི་གསུམ་པོ་དེ་ལ་ཡ་དུག་གསུམ་ཡང་ཆ་སྙོམས་པ་ཅིག་དགོས་ཀྱི་ཡོད་རེད། དེ་མི་འདུག་བ། དུག་གསུམ་ཆ་སྙོམས་པ་མི་འདུག་བ། མི་གཞན་པ་ལའང་སོ་སོ་འདོད་ཆགས་ཚ་པོ་ཡོད་ནས་ཕར་ཕྱོགས་དེ་ཞེ་སྡང་གཏི་མུག་ཚ་པོ་ཡོད་དེ་མི་ཤེས་པའི་ཆ་ཚ་པོ་ཡོད་དེ་འདིར་ཡོང་གི་རེད་བ། གང་ཟག་གསུམ་དེ་དུག་གསུམ་དེ་ཆ་སྙོམས་པ་ཅིག་ཡོང་ཤེས་ཀྱི་མ་རེད་བ། རེད་བ། དུག་གསུམ་ཆ་སྙོམས་པ་ཡོང་ཤེས་ཀྱི་མ་རེད་བ། ཡིན་ན་ཡང་ད་གང་ཟག་སྒེར་པ་ཅིག་ལ་བཞག་པས་ན་དུག་གསུམ་ཆ་སྙོམས་པ་ཡོང་ཤེས་ཀྱི་རེད་བ། ཁོང་ཁྲོ་ཡང་ཆུང་ཆུང་། ཞེ་སྡང་ཡང་ཆུང་ཆུང་། གཏི་མུག་གི་ཆ་དེ་ཡང་ཆུང་ཆུང་འདྲ་པོ་ཅིག་གང་ཟག་བྱེ་བྲག་པ་ཅིག་ལ་ད་ཡོང་ཆོག་གི་ཡོད་རེད་མ་གཏོགས། གང་ཟག་བྱེ་བྲག་པ་མང་པོ་ཅིག་བསྡོམས་པའི་གི་གང་ཟག་དེ་ཚོ་ལ་ཡ་ད་དུས་གསུམ་ཆ་སྙོམས་པ་ཅིག་ཡོང་ཤེས་ཀྱི་རེད་པས་ཟེར་ན་ཤེས་ཀྱི་མ་རེད་བ། ཤེས་པ་ད་དེ་ཚོ་ལ་ཡ་ནད་ཆ་སྙོམས་པ་ཅིག་ཡོད་པའི་ཕྱིར། ནད་ཆ་སྙོམས་པ་ཅིག་ཡོང་གི་ཡོད་རེད། རེད་བ། དེ་འདྲ་ཡིན་ཙང་ནད་ཆ་དུག་གསུམ་པོ་དེ་ད་ཅིག་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ། དེ་ནས་ནད་གསུམ་པོ་དེ་གི་དངོས་འབྲས་མ་རེད། རྒྱུ་མ་རེད། འབྲས་བུ་མ་རེད། འབྲས་བུ་ཡིན་པ་ཡིན་ན་དེ་གསུམ་པོ་རེ་རེ་གི་དུག་གསུམ་གྱི་འབྲས་བུ་ག་ས་རྒྱུ་བཞག་ནས་དུག་གསུམ་པོ་དེ་དེ་རེ་རེ་གི་དངོས་འབྲས་འདྲ་བོ་བཞག་གི་ཡོད་ན་དེ་ནས་སྐྱོན་དེ་ཡོང་གི་ཡོད་རེད། རེད་བ། སྐྱེ་བོ་བྱེ་བྲག་པ་མང་པོ་ཞིག་གི་དུག་གསུམ་ནད་དེ་ཆ་སྙོམས་པ། ང་ཡང་མཁྲིས་པ་མི་འདུག་མཁྲིས་པ་ཡང་ཉུང་ཤས་ཆུང་ཆུང་ཡིན། རླུང་ཡང་ཤས་ཆུང་ཆུང་ཡིན། བད་ཀན་ཡང་ཤས་ཆུང་ཆུང་ཡིན་ཟེར་མཁན་མི་བྱེ་བྲག་པ་ཁ་ཤས་ཅིག་ལ་ད་ནད་དེ་ཆ་སྙོམས་པ་ཆགས་སོང་ང་། ཡིན་ན་ཡང་དུག་གསུམ་ཆ་སྙོམས་པ་ཡོང་ཤེས་ཀྱི་མ་རེད། རེད་བ། དུག་གསུམ་ཆ་སྙོམས་པ་ཡོང་ཤེས་ཀྱི་མ་རེད། ཡིན་དུས་ག་ལ་དེ་འདྲས་ཅིག་གི་ནད་གསུམ་པོ་དེ་དུག་གསུམ་གྱི་དངོས་འབྲས་དངོས་རྒྱུ་བཞག་པས་ན། ད་དུག་གསུམ་དེ་དངོས་འབྲས་བཞག་དགོས་ཀྱི་རེད། དེ་ལྟ་ན་སྐྱེ་བོ་ཐམས་ཅད་ལ་ཡང་དུག་གསུམ་ཆ་སྙོམས་པ་ཐལ་བའི་སྐྱོན་ཡོང་གི་རེད་ཟེར། ད་རྩ་བ་དེ་རེད། རེད་བ། ད་དེ་ལ་ཡང་སྐྱོན་མེད་ཀྱི་ལན་མཛད་ཡ་ཅིག་ལ་རྟགས་གསལ་དེ་འདྲས་ཞིག་ཕར་ཆ་སྙོམས་པ་ཐལ་བའི་སྐྱོན་ཡོང་གི་རེད་ཟེར་ཕར་དགག་པ་ཅིག་སྐྱོན་མཛད་པའི་རྗེས་ལ་ཚུལ་དེ་དེ་སྐྱོན་ཡོད་མ་རེད་ཟེར། སྐྱོན་མེད་པའི་གི་ལན་ཚུལ་བྱེད་ཡ་དེ་ག་རེ་རེད་ཟེར་ན་དེ་རེད། གཟུགས་སོགས་གཞན་རྒྱུ་མེད་ཅེ་ན། གལ་ཏེ་དེ་ལ་ཁྱད་པར་ཅན། ལས་རྣམས་བདག་པོ་མ་ཡིན་ན། དེ་ཡང་རྩོད་པ་མཚུངས་པ་ཡིན་ཟེར། དེ་ཡང་རྩོད་པ་མཚུངས་པ་ཡིན་ཟེར་དུས་ག་ལ་ད་ང་ཚོ་དེ་འདྲས་མ་རེད། སྐྱོན་ཡོད་མ་རེད། རེད་བ། སྐྱོན་ཡོད་མ་རེད། ད་ལྟ་དེ་ནད་གསུམ་ཆ་སྙོམས་པའི་དབང་གིས་དུག་གསུམ་ཆ་སྙོམས་པ་ཡོད་པའི་སྐྱོན་དེ་མི་འདུག་མེད་པའི་རྒྱུ་མཚན་ག་རེ་རེད་ལབ་ན། གཟུགས་སོགས་དེ་ཚོ་ཟེར་བ། སྤྱིར་བཏང་ང་ཚོ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་འབྱུང་བ་ལ་བརྟེན་ནས་གྲུབ་པ་རེད་བ་ཟེར་བ། ཡིན་ན་ཡང་འབྱུང་བ་ལས་གྲུབ་བསྡད་པ་ཅིག་ཡིན་ན་ཡང་སྐྱེ་བོ་གི་གཟུགས་ཆེ་ཆུང་མང་པོ་ཅིག་འདུག་བ། ཆ་སྙོམས་པ་མི་འདུག་བ། གཟུགས་ཆེ་ཆུང་དེ་མཚུངས་ཀྱི་མི་འདུག་བ། དེ་འདྲ་ཡིན་ཙང་གཟུགས་ཆེ་ཆུང་མཚུངས་ཀྱི་མེད་པ་ཡིན་ཙང་ད། གཟུགས་ཁོ་རང་གི་རྒྱུ་དེ་འབྱུང་བ་ཙམ་ལས་གྲུབ་པ་རེད། ཡིན་ན་ཡང་སྐྱེ་བོ་གི་གཟུགས་ལ་ཆེ་ཆུང་མི་མཚུངས་པ་མང་པོ་འདུག་བ། དེ་འདྲ་ཡིན་ཙང་དེ་ཡི་ཆ་ནས་དུག་གསུམ་ཆ་སྙོམས་པ་ཡིན་ན་ཡང་འོ་ད་ག་ས་ནད་གསུམ་ཆ་སྙོམས་པ་ཡིན་ན་ཡང་དུག་གསུམ་ཆ་སྙོམས་པ་ཡོད་པའི་སྐྱོན་དེ་མི་འདུག་རེད་བ། སྐྱོན་དེ་མི་འདུག་དེ་དུག་གསུམ་པོ་དེ་ནད་གསུམ་པོ་ལ་བརྟེན་ནས་སྐྱེ་བ་རེད། ཡིན་ན་ཡང་ནད་གསུམ་པོ་ལ་བརྟེན་ནས་སྐྱེས་བསྡད་ཡག་གི་དུག་གསུམ་དེ་ཆ་སྙོམས་པ་ཅིག་ཡོང་ཤེས་མ་རེད། ཡོང་མི་ཤེས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཟུགས་དེ་ཚོ་འབྱུང་བ་ལ་བརྟེན་ནས་གྲུབ་པ་ཙམ་རེད་བྱས། ཡིན་ན་ཡང་སྐྱེ་བོ་གི་གཟུགས་ལ་ཆེ་ཆུང་མང་པོ་ཅིག་ཡོང་གི་འདུག་མཚུངས་ཀྱི་མི་འདུག་ཨ་ཟེར་ལབ་ཡིན་ན། ད་དེ་ལ་ཡང་རྟགས་གསལ་བཏང་ཤེས་པ་ད་ཕ་དེ་གི་ཁོ་རང་གི་བསམ་ཚུལ་དེ་མ་བཀོད། ད་ལ་དེ་ལ་ལན་སྐྱོན་ཤེས་པ་དེ་དེ་རེད། གལ་ཏེ་དེ་ལ་ཁྱད་པར་ཅན། ལས་རྣམས་བདག་པོ་མ་ཡིན་ན། དེ་ཡང་རྩོད་པ་མཚུངས་པ་ཡིན། བྱས་ཙང་ཁྱེད་རང་གིས་ད་མཚུངས་ཀྱི་མ་རེད་ཟེར་ལབ་པ་དེ་གི་སྐྱོན། ཁྱེད་རང་གིས་ད་ལྟ་དེ་ཁས་ལེན་དེ་རྩོད་པ་དེ་ཚུར་རྩོད་པ་བཀོད་བཞག་པ་དེ་སྔར་རྩོད་པ་དེ་དང་མཚུངས་པ་རེད། སྔར་རྩོད་པ་དེ་དང་མཚུངས་པ་རེད་ཟེར་དུས་སྔར་དེ་སྔ་མ་དེ་དེ་རེད་བ། ནད་ཆ་སྙོམས་པ་དེ་གིས་དུག་གསུམ་ཆ་སྙོམས་པ་ཡོད་པར་ཐལ་ཟེར། དུག་གསུམ་ནད་དེ་དུག་གསུམ་གྱི་དངོས་ཀྱི་དངོས་རྒྱུ་རེད། དེ་ནས་དེ་ཆ་དངོས་རྒྱུ་རེད་ལབ་ཡོང་དུས་དེ་ལ་ཡང་རྟགས་གསལ་བཏང་བཞག་པ་དེ་ག་རང་རྩོད་པ་དེ་མཚུངས་པ་ཅིག་རེད། གང་ཡིན་ཟེར་ན། ཨ་ནི་སྐྱེ་བོ་གི་གཟུགས་ཆེ་ཆུང་ཡོང་ཤེས་མ་རེད་ཟེར་བ། སྐྱེ་བོ་ལ་གཟུགས་ཆེ་ཆུང་ཟེར་ཡོང་ཤེས་ཡ་མི་འདུག་བ། གང་ཡིན་ཟེར་ན་སྐྱེ་བོ་གི་གཟུགས་ཀྱི་རྒྱུ་དེ་ག་རེ། སྐྱེ་བོའི་གཟུགས་དེ་གི་རྒྱུ་དེ་ག་རེ་ཟེར་ན། འབྱུང་བ་ཙམ་ལས་གྲུབ་པ་དེ་མཚུངས་པ་རེད་འདུག་བ། ཡིན་དུས་འབྱུང་བ་ཙམ་ལས་གྲུབ་པ་མཚུངས་པ་ཡིན་ན་དེ་འདྲ་བའི་སྐྱེ་བོ་དེ་ལ་ཡང་གཟུགས་ཆེ་ཆུང་གི་ད་ཅིག་གི་དངོས་ཀྱི་ལས་ཀྱི་ད་ལས་བྱེད་རོགས་དེ་ཡང་ཆེ་ཆུང་མེད་པ་ཅིག་བཞག་དགོས་ཅིག་རེད། སྐྱོན་དེ་རྩོད་པ་དེ་མཚུངས་པ་རེད་ཟེར་བ། དེ་ཡིན་དུས་ག་སྤྱིར་བཏང་ང་ཚོ་གཟུགས་དེ་འབྱུང་བ་ལ་བརྟེན་ནས་གྲུབ་པ་ཡིན་ན་ཡང་ཟེར་བ། ང་ཚོ་གི་དཔེར་ན་ང་རང་ཚོ་ད་ལྟ་རྒྱུད་ཀྱིས་བསྡུས་པའི་གཟུགས་དེ་ཕྱི་ད་འབྱུང་བའི་གི་ཁམས་བྱས་ནས་གྲུབ་པ་རེད། བྱས་ནས་ཡང་ང་ཚོ་གི་ལུས་ལ་ཡང་ཆེ་ཆུང་མང་པོ་ཡོང་ཡ་དེ་ལས་ལ་བརྟེན་ནས་ཡོང་གི་ཡོད་རེད་བ། ལས་བསགས་པ་ལ་བརྟེན་ནས་རེད། ལས་ཡག་པོ་བསགས་པ་ཡིན་ན་གཟུགས་ཆེན་པོ་ཆགས་ཀྱི་ཡོད་རེད་བ། གཟུགས་ཆེན་པོ་ཆགས་ཀྱི་ཡོད་རེད། དབྱིབས་ཁ་དོག་དང་དེ་ཚོ་ཡང་མཛེས་པོ་ཆགས་ཀྱི་ཡོད་རེད་བ། དབྱིབས་དེ་ཚོ་ཡང་བཟོ་ལྟ་ཡག་པོ་ཆགས་ཡ་དེ་ཚོ་གང་ག་ལས་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་ལས་ལ་བརྟེན་ནས་ཡོང་གི་ཡོད་རེད། བྱས་ཙང་ཁྱེད་རང་གིས་ལབ་པ་ནང་བཞིན་བྱས་ན་དེ་ཚོ་ལས་དང་འབྲེལ་བ་མེད་པ་ཆགས་འགྲོ་གི་འདུག་འབྱུང་བ་བཞི་ཙམ་ལ་འབྱུང་བཞིའི་ཁམས་འདུས་པ་ལ་བརྟེན་ནས་གྲུབ་པ་བཞག་པས་ན་སྐྱེ་བོ་གི་གཟུགས་ཆེ་ཆུང་ཟེར་གྱི་ཁྱད་པར་དེ་སྔོན་གྱི་ལས་ཀྱི་བདག་རྐྱེན་གྱིས་བྱས་པ་ལ་ལྟོས་པ་མ་ཡིན་པ་དེ་ནི་འབྱུང་བ་ཙམ་ལ་བརྟེན་ནས་གྲུབ་པ་བཞག་པས་ན་སྐྱེ་བོ་དེ་དག་གི་རྒྱུད་ཀྱི་གཟུགས་ཆེ་ཆུང་ཟེར་ཡ་དེ་ཁྱད་པར་མེད་པར་ཐལ་བའི་སྐྱོན་དེ་ཡོང་གི་འདུག་ཟེར་གྱི། འོ་ད་དེ་འདྲ་ཅིག་ཕར་དགག་བཞག་གནང་བ་དེ་ཡིན་ས་རེད། རེད་བ། ཚུལ་དེ་སྐྱོན་ཅིག་རྩོད་པ་ཅིག་བཀོད། དེ་ལ་ཕར་རང་ལུགས་ཀྱི་རྩོད་པ་དེ་ལ་སྐྱོན་མི་འདུག་ཟེར་གྱི་སྐྱོན་སྤོང་ཡ་དེ་ རེད་བ། རྩོད་པ་སྤོང་བ་ཟེར་དེ་ཡིན་ས་རེད། ད་འདི་འདྲ་ཅིག་ཡིན་ས་རེད། ད་དེ་ནས་དེའི་གཞུག་གུ་དེ་ལ་ཡང་། ཆགས་སོགས་རང་བཞིན་ཐམས་ཅད་ཀྱི། ཆོས་དབྱིངས་པ་ཡིན་འདོད་ན་གོ། ནུས་མེད་རང་བཞིན་མེད་པས་ན། འབྲས་བུ་མེད་ཚུལ་གང་ནས་ཡིན། ད་དེ་གི་ཆགས་སོགས་ཀྱི་ཉེས་པ་ཟེར་དུས་ད་ཆགས་པ་བྱས་ཞེ་སྡང་བྱས་གཏི་མུག་བྱས་དེ་ཚོ་གང་ག་ལོ་ད་ཅིག་གི་འབྱུང་བཞི་གི་ད་ག་རེ་ཟེར་དེ་ནད་གསུམ་པོ་གི་དངོས་ཀྱི་རྒྱུ་ཡིན་པར་འདོད་ན། དངོས་ཀྱི་རྒྱུ་ཡིན་པར་འདོད་ན། རེད་བ། དངོས་ཀྱི་རྒྱུ་ཡིན་པར་འདོད་ན། ད་ནད་གསུམ་པོ་དེ་ཉིད་ཀྱི་ག་རེ་ཟེར་བ་ད་ཆགས་པ་དང་ཞེ་སྡང་དང་གཏི་མུག་སྐྱེ་ཡག་གི་རྒྱུ་ཡིན་པའི་ནུས་པ་མེད་པ་ནི་རེད་མི་འདུག་ནུས་པ་ཡོད་རེད། ནུས་པ་ཡོད་དུས་ག་ལ་རྒྱུ་གསུམ་པོ་ལ་བརྟེན་ནས་རེད་བ། རྒྱུ་གསུམ་པོ་དེ་ག་རེ་ཟེར་ན་བད་ཀན་རླུང་མཁྲིས་པ་གསུམ་པོ་དེ་རེད། བད་ཀན་རླུང་གསུམ་པོ་མཁྲིས་པ་གསུམ་པོ་དེ་ལ་བརྟེན་ནས་དེ་ནས་ཅིག་གི་འབྲས་བུ་འདྲ་པོ་དེ་ག་རེ་ཟེར་བ། འདོད་ཆགས་དང་ཞེ་སྡང་དང་གཏི་མུག་ཟེར་ཡ་དེ་གི་གྲུབ་ཀྱི་རེད་ལབ་ཡིན་ན། ད་ཡིན་ན་རྒྱུ་གསུམ་དེ་ད་འབྲས་བུ་གཅིག་གཅིག་ད་དེ་འདྲས་བཞག་པ་ཡིན་ན། དེ་ནས་ད་ལྟ་དེའི་སྔོན་ལ་ལབ་པ་ནང་བཞིན་བྱས་ནས་འབྲས་བུ་མི་མཚུངས་པ་མ་ཡིན་པ་འབྲས་བུ་མཚུངས་དགོས་ཀྱི་འདུག་དེ་འདྲས་ཅིག་གི་ག་རེ་ཟེར་བ་ད། སྐྱེས་བུ་ཐམས་ཅད་ཀྱི་རྒྱུད་ལ་ཡ་དེ་ནས་ག་རེ་ཟེར་བ་རེད། སྐྱེས་བུ་ཐམས་ཅད་ཀྱི་རྒྱུད་ལ་ཡ་ད་བད་ཀན་རླུང་མཁྲིས་པའི་གི་ནད་དེ་ཡོད་པ་རེད་བ། ཡོད་པ་ཡིན་དུས་དེ་དག་གི་བད་ཀན་རླུང་མཁྲིས་པ་གསུམ་ཡོད་པ་དེ་དག་གིས་དེ་ནས་ག་རེ་ཟེར་བ་རེད་ད། འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེ་བའི་དངོས་རྒྱུ་ར་སྐྱེ་བྱེད་ཀྱི་དངོས་རྒྱུ་འདྲ་པོ་བཞག་པ་ཡིན་ན་སྐྱེས་བུ་ཐམས་ཅད་ཀྱི་རྒྱུད་ལ་རེད་བ། དེ་ནས་ཅིག་གི་ནད་གསུམ་པོ་དེ་ཡིས་བསྐྱེད་པའི་གི་འབྲས་བུ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་དཔེ་དེ་གཅིག་གི་འབྲས་བུ་ཡོད་ན་ཡོད་མཉམ་འདྲ་པོ་ཅིག་མཚུངས་པ་ཅིག་ཡོད་དགོས་ཀྱི་འདུག་དེ་མི་འདུག་བ། དེ་གསུང་གི་ཡོད་རེད། མི་འདུག་མེད་པའི་ཕྱིར། ད་དེ་གཞུག་གུ་དེ་ལ་ཡང་སྐྱོན་རྣམས་ཁྱད་པར་ཡོད་ན་ཡང་། ཡོད་ན་ཡང་ཁྱད་པར་མེད་ཕྱིར། ཁྱད་པར་མེད་ཕྱིར་ཟེར་དུས་ག་ལ་ད་ཆགས་སོགས་ཉེས་པ་ལ་སོགས་པ་དེ་ཚོ། ཆགས་པ་དང་ཞེ་སྡང་གཏི་མུག་གསུམ་པོ་དེ་རླུང་མཁྲིས་བད་ཀན་གསུམ་གྱི་དངོས་འབྲས་མ་རེད། དངོས་འབྲས་མ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། རླུང་ལ་སོགས་པའི་སྐྱོན་རྣམས་ཁྱད་པར་ཡར་འཕེལ་ཡོང་དུས། རླུང་ཡར་འཕེལ་ཡོང་དུས་ཆགས་སོགས་ཉོན་མོངས་ཡར་འཕེལ་བའི་ཁྱབ་པ་མི་འདུག་རེད་བ། རླུང་ཡར་འཕེལ་ཡོང་དུས་ཆགས་པ་དང་ཞེ་སྡང་དང་གཏི་མུག་འཕེལ་བའི་ཁྱབ་པ་མི་འདུག་རླུང་མར་ཆུང་འགྲོ་བའི་སྐབས་ལ་དེ་ཉམས་འགྲོ་བའི་ཁྱབ་པ་མི་འདུག་རེད་བ། ཉམས་འགྲོ་བའི་ཁྱབ་པ་མི་འདུག་དཔེར་ན་བད་ཀན་ཞེ་པོ་ཅིག་ཡར་རྒྱས་པའི་སྐབས་ལ། བད་ཀན་ཡར་རྒྱས། ལུས་མར་རྒུད་ནས་ཆགས་པ་འདྲེས་པ་དེ་འདྲ་མཐོང་ཡ་འདུག་བ། རེད་བ། བད་ཀན་ཡར་རྒྱས་རེད་བ། བད་ཀན་ཡར་རྒྱས་དུས་ལུས་མར་རྒུད་འགྲོ་གི་འདུག་བ། ང་ཚོ་ཕྱི་གི་ལུས་དེ་ཚོ་མར་གོབ་ཏོ་ཆགས་འགྲོ་ཡ་འདུག་བ། རྒུད་འགྲོ་བའི་སྐབས་དེ་ལ་ཆགས་པ་ཡང་འཕེལ་འགྲོ་ཡ་དེ་འདྲ་འདུག་བ། རེད་བ། ལོ་ཆེན་པོ་ག་ཚད་ཡིན་ཟེར་ན་ཆགས་པ་ཡོད་པ་རེད་བ། ལོ་ད་རྦད་དེ་60་70་80་ཡིན་ཟེར་ན། འདོད་ཆགས་ཟེར་ཡ་དེ་ཡོད་རེད་བ། ཡིན་ནའི་ལུས་ཀྱི་ཆ་ནས་ཞེ་པོ་ཅིག་ཕར་རྐང་ལག་དེ་ཚོ་རྒུད་ཚར་རེ་བྱས་ཡིན་ན་ཡང་ཆགས་པ་དེ་འཕེལ་འགྲོ་གི་འདུག་བ། དེ་ཡིན་དུས་ག་ལ་ད་དེ་ཚོ་བྱས་ཙང་རླུང་བད་ཀན་མཁྲིས་པ་གསུམ་པོ་དེ་གི་དར་རྒུད་བྱེད་པའི་གི་དབང་གིས་དེ་ནས་ཆགས་སྡང་ཉོན་མོངས་གསུམ་པོ་དེ་འཕེལ་བ་དང་འགྲིབ་པའི་ཁྱབ་པ་མི་འདུག་ག་རེད་བ། ད་དེ་གི་དངོས་འབྲས་བཞག་དངོས་རྒྱུ་བཞག་པས་ན་དེ་ལ་ལྟོས་ནས་ཡོད་དགོས་ཀྱི་རེད་བ། ནང་གི་ནད་གསུམ་པོ་དེ་ལ་བརྟེན་ནས་ཡང་རེད་བ། ཡང་རླུང་ཆེན་པོ་ད་ཡང་རླུང་ཞེ་པོ་ཅིག་ཟོག་པོ་ཡང་རླུང་ཁེངས་ད་རླུང་ཡར་འཕེལ་བའི་སྐབས་དེ་ལ་འདོད་ཆགས་འཕེལ་འགྲོ་ཡ། ཞེ་སྡང་འཕེལ་ཡ། གཏི་མུག་འཕེལ་ཡ་སོགས་རེ་ཅིག་བཞག་དགོས་དེ་མེད་པ་དེ་འདྲ་ང་ཚོ་མཐོང་ཡ་རེད་བ་ཡ། རེད་བ། དེ་འདྲ་རེད་ཤག་དེ་འདྲ་ཡིན་དུས་བད་ཀན་ཟེར་དུས་ད་ང་ཚོ་ཕོ་བ་གི་ན་ཚ་མ་རེད། རེད་བ། ཕོ་བའི་ན་ཚ་རེད་བ། ཕོ་བའི་ན་ཚ་དེ་གིས་ང་ཚོ་ལུས་ཉམས་འགྲོ་གི་འདུག་བ། རེད་བ། ཕོ་བ་གི་ནད་དེ་ཡར་འཕེལ་ཡོང་དུས་ལུས་ཉམས་འགྲོ་གི་འདུག་བ། ལུས་ག་ཚོད་ཉམས་པ་ཡིན་ན་དེ་ཚོད་ཀྱི་འདོད་ཆགས་ཟེར་ཡ་དེ་ཕལ་ཆེར་ཕལ་ཆེར་ད་རྒྱུན་ནས་མར་ཉམས་ཡ་ཅིག་ཡོད་མ་རེད་བ། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་ཁོ་ན་ཉམས་དགོས་རེད་མ་གཏོགས་དེ་འདྲས་ཅིག་གི་ནད་དེ་གི་དབང་གིས་ཉམས་འགྲོ་གི་ཡོད་ན་ད་དེ་ནས་རྒན་འཁོགས་རྒས་ཤིང་འཁོགས་པ་དེ་ཚོ་ལ་ཡ་ཆགས་པ་མེད་པར་ཐལ་བའི་སྐྱོན་ཡོང་གི་འདུག་བ། འོ་ད་དེ་དཔེར་ན་ལོ་རྒན་འཁོགས་ཆེན་པོ་དེ་ཚོ་ལ་ཡ་དཔེར་ན་འཁྲིག་པའི་གི་ཆགས་པ་མེད་པ་ཡིན་ན་ཡང་དཔལ་འབྱོར་ལ་ཆགས་པ་ག་ཚད་འདུག་ཨ། དཔལ་འབྱོར་དངོས་པོ་ལ་ཆགས་པ་ག་ཚད་སེར་སྣ་ག་ཚད་ཡོང་གི་འདུག་རེད་བ། འོ་ད་དེ་ཚོ་དེ་འདྲས་ཡོང་མ་རེད། ཁྱད་པར་མེད་ཕྱིར། ད་དེ་ཡིན་དུས་མ་གྲུབ་ཉིད་མ་ཡིན་ཐམས་ཅད་འགྱུར་བ་ཡི། འབྱུང་བཞི་ཀུན་ལས་སྐྱེ་བ་ཡིན་སྐྱེ་བ་མེད་ལབ་དུས་ག་ལ་ད་ད་ལྟ་རྟགས་གསལ་བཏང་སོང་ཨ། རྟགས་གསལ་བཏང་དུས་ག་ལ་ག་རེ་ཟེར་ན། དེ་བད་ཀན་དང་རླུང་དང་མཁྲིས་པ་གསུམ་པོ་གིས་དར་འཕེལ་བྱས་པ་ལ་བརྟེན་ནས་ཆགས་སོགས་ཉོན་མོངས་འཕེལ་བའི་ངེས་པ་མི་འདུག་ལབ་སོང་ཨ། དེ་ཡིན་དུས་དཔེར་ན་དེའི་ནང་ལོགས་ཚུར་བཏོན་བྱས་ནས་བད་ཀན་འཕེལ་ནས། བད་ཀན་ལུས་ཀྱི་ནད་ད་ལུས་ཀྱི་ནང་གི་ཆ་ཤས་འོ་ད་ཕོ་བ་གི་ནད་དེ་འཕེལ་ནས་དེ་ནས་ལུས་མར་རྒུད་འགྲོ་ཡ། རྒུད་འགྲོ་བ་ལ་དེ་ནས་ཆགས་པ་འཕེལ་བའི་ཕྱིར་རྟགས་བཀོད་སོང་། རྟགས་བཀོད་དུས་དེ་རྟགས་མ་གྲུབ་ཟེར་ལབ་ཡོད་ན་རྟགས་མ་གྲུབ་པ་མ་ཡིན་རྟགས་གྲུབ་ཀྱི་རེད། ད་རྟགས་གྲུབ་ཀྱི་རེད་ཟེར་ཡ་གི་ད་རྟགས་གསལ་དེ་རེད། རྟགས་མ་གྲུབ་པ་མ་ཡིན་ཏེ། ནད་ཐམས་ཅད་འགྱུར་བ་ཡིས། ཞེ་སྡང་སྐྱེ་བ་མཐོང་བའི་ཕྱིར། རེད་བ། དཔེར་ན་ང་ཚོ་རྟགས་མ་གྲུབ་པ་མ་ཡིན་ཏེ་ལབ་དུས་ག་ལ། དཔེར་ན་ག་རེ་ཟེར། ནད་དེ་ཚོ་ཡར་འཕེལ་བའི་སྐབས་ལ་ཡིན་ན་ཆགས་སྡང་ཉོན་མོངས་སྐྱེ་བའི་ཁྱབ་པ་མི་འདུག་ནད་དེ་ཚོ་ཕར་སངས་ཤིང་ཕར་གཅིག་གི་ནད་ན་ཚ་ཅིག་ཡོད་རེད་བ། དཔེར་ན་རླུང་ན་ཚ་ཡོད་ན་རླུང་དེ་ཚོ་སྨན་ཟ་ནས་སྨན་ཟ་ནས་རླུང་དྲག་པའི་སྐབས་ལ་ཡང་ཆགས་པ་འཕེལ་གྱི་འདུག་བ། ཞེ་སྡང་འཕེལ་ཡ་འདུག་བ། རེད་བ། ཕར་དག་པའི་སྐབས་ལ་ཉམས་པའི་སྐབས་ལ་ཡིན་ན་འཕེལ་གྱི་འདུག་བ། དེ་འཕེལ་གྱི་འདུག་བ། ད་ང་ཚོ་རྟགས་གྲུབ་ཀྱི་རེད། དེ་མཐོང་གི་འདུག་བ་ཟེར་བ། ད་དེ་འདྲས་མཐོང་གི་མཐོང་གི་ལ་ཡ་ད་འདྲ་བའི་གི་མཐོང་གི་མཐོང་གི་ལ་ཡ་བད་ཀན་དང་མཁྲིས་པ་དང་རླུང་དེ་འདོད་ཆགས་ཞེ་སྡང་གི་རྒྱུ་རེད། དངོས་རྒྱུ་རེད། དེ་སྐྱེད་བྱེད་ཀྱི་རྒྱུ་རེད་ལབ་ན་དེ་ནི་ཧ་ཅང་ཐལ་གྱི་རེད། རེད་བ། ཧ་ཅང་ཐལ་གྱི་རེད། དེ་ནས་ད་ལྟ་དེའི་སྔོན་ལ་ཞུས་པ་ནང་བཞིན་བྱས་ནས། ནད་གསུམ་ཆ་སྙོམས་པ་ལ་བརྟེན་ནས་ཞེ་སྡང་ཆ་སྙོམས་པ་མཚུངས་པར་ཐལ་བའི་སྐྱོན་ཡོད་རེད་ཟེར་བ། ནད་གསུམ་བྱས་ཙང་ང་ཚོ་གང་ཟག་བྱེ་བྲག་པ་ཅིག་སྐྱེས་བུ་བྱེ་བྲག་པ་ཅིག་རེད་བ། བྱེ་བྲག་པ་ཁ་ཤས་ཅིག་ནང་ལོགས་ལ་ནད་ལུས་ཀྱི་ཕོ་བ་གི་ན་ཚ་དེ་མེད་པ་གཅིག་པ་འདྲ་བོ་བྱས་རེད་བ། རླུང་གི་ན་ཚ་མེད་དེ་ཉིད། དེ་ནས་མཁྲིས་པའི་ན་ཚ་མེད་དེ་ཉིད། མི་གང་ཟག་བྱེ་བྲག་པ་དེ་གསུམ་ལ་ད་དེ་མི་འདུག་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་གཅིག་སྐྱེ་བ་དེ་མཚུངས་ཀྱི་མི་འདུག་བ། འགའ་ཤས་ལ་འདོད་ཆགས་ཆེ་བ། འགའ་ཤས་ལ་ཞེ་སྡང་ཆེ་བ། འགའ་ཤས་ལ་གཏི་མུག་ཆེ་བ་དེ་འདྲ་ཡོང་གི་འདུག་ད་དེ་གང་ཟག་ཕར་བྱེ་བྲག་པ་ཕར་སྦྱར་དགོས་ཟེར་མ་གཏོགས་གང་ཟག་རང་ཉིད་ལ་སྦྱར་བས་ན། ད་རང་ཉིད་ལ་སྦྱར་བས་ན་གང་ཟག་རང་ཉིད་ལ་སྦྱར་གྱི་ཡོད་ས་མ་རེད། གང་ཟག་བྱེ་བྲག་པ་མང་པོ་ཅིག་སྐྱེས་བུ་ཐམས་ཅད་ཟེར་དུས་སྐྱེས་བུ་ཐམས་ཅད་ལ་ཡ་ད། སྐྱེས་བུ་ཐམས་ཅད་ལ་ཡ་ད་འདོད་ཆགས་ཞེ་སྡང་བཅས་ཀྱི་ཆེ་ཆུང་མཚུངས་པར་ཐལ་བའི་སྐྱོན་ཡོད་རེད། འོ་ཡ། ད་དེ་རིང་ངས་རྩ་བ་དེ་དེ་བར་དུ་བཞག་དགོས་བསམ་སོང་། 152བར་དུ། ཚིགས་བཅད་152བྱས། རེད་བ། ཚིགས་བཅད་152ག་ལ་བཞག་དགོས་བསམ་པ་རེད།